དབྱངས་ཀྱི་ར་བ་ན་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཚོགས་པ་འདི་གི་ཚོགས་གཙོ་རྒན་ཤར་གདོང་ལགས་ཀྱིས་དེ་ནས་ང་ལ་འདི་ནང་ལོགས་ལ་སྐད་ཆ་ཅིག་བཤད་དགོས་རེད་ཟེར། དེ་འདྲའི་བཀའ་གནང་གི་འདུག་ག་རེ་བཤད་དགོས་རེད་ཟེར་དུས། ད་བརྗོད་གཞི་འདྲ་བོ་གཉིས་གནང་གི་འདུག་གྲྭ་པ་སློབ་གཉེར་བ་ཞིག་གི་སློབ་གཉེར་བྱེད་སྟངས་ཟེར། གཅིག་ཚན་པ་འདྲ་བོ། ཨ་ནི་གཅིག་དེ། ནང་པའི་གཞུང་ལ་གོ་བ་ཆགས་པའི་དཔེ་ཆ་ལྟ་སྟངས་ཟེར་གཅིག་གི་གཉིས་རེད་ཤག་ད་དེ་གཉིས་འབྲེལ་བ་མེད་པ་ཡང་གང་ཡང་མ་རེད། དེ་ལོགས་ཀ་བྱས་ན་ཡང་ཕར་ལོགས་ཀ་བཤད་ཡ་ཡོད་པ་ཅིག་ཆགས་བསྡད་འདུག་ཨ། དེ་ཡིན་དུས་ད་དེ་དྲི་བ་ཟེར་ན་མི་འདུག་དེ་འདྲའི་ང་ལ་ད་ལྟ་བར་དུ་ཕལ་ཆེར་སླེབས་མ་མྱོང་བ་ཡིན་ཙང་དེ་གསར་པ་འདྲ་བོ་ཅིག་རེད་ནས་ཤེས་ཡོན་ཞེ་དྲག་ཅིག་མི་འདུག་ང་ཚོ་རྟོགས་པ་སྔོན་དུ་མ་སོང་བ་ཟེར་རྒྱུ་རེད། དེ་འདྲའི་འདྲ་བོ་ཅིག་ཆགས་ནས། སོ་སོ་ཡིན་ན་སློབ་གཉེར་ཅིག་བཟོས་ཡོད་པ་ཡིན་ན་ཡང་ཁོ་ཡིན་ཤག་ཤག་གི་ལམ་དང་ལུགས་སྲོལ་འདྲ་ཅིག་དེད་ནས་སོང་དེ་ལ་མ་གཏོགས་ཀྱི། ད་དེ་ལས་ཡག་ཙམ་འདྲ་གང་ཡོད་ན་མེད་ན་བསམ་ནས་དེ་འདྲ་གང་བཟོ་མྱོང་ཡོད་མ་རེད་བ། ད་ཡིན་ན་ཡང་ང་ཚོ་དེང་སང་གི་སྐད་ཆ་བཤད་སྟངས་ནང་བཞིན་འདྲ་བ་བཟོས་ནས་མར་བརྗོད་གཞི་གི་ཚིག་ལས་འཕྲོས་ནས་མར་ཅིག་བཤད་བསྡད་པ་ཡིན་ན་གཅིག་བྱས་ན། དེ་སེང་དུ་བ་གཅིག་ནས་ཚིག་རེ་ཙམ་གཉིས་ཙམ་གོ་ཡ་ཡོད་པ་དེ་འདྲ་ཡང་སྲིད་པ་རེད། དེ་མང་ཆེ་བ་དེ་ནས་ངག་འཁྱལ་འདྲ་བ་དང་། ཁྱེད་རྣམ་པ་བསླབ་པ་སློབ་གཉེར་གནང་མཁན་ཅིག་ཡིན་པ་ཡིན་ན། ཡང་དེ་དུས་ཚོད་འཕྲོ་བརླག་བཏང་མཁན་གྱི་བཟོ་འདྲ་ཡང་ཆགས་སྲིད་པ་རེད། ཡིན་ན་ཡང་ད་རྒན་ཤར་གདོང་ལགས་ཀྱིས་བཀའ་གནང་ཡིན་ཙང་། རྒྱལ་པོའི་བཀའ་དང་རི་ཟིལ་འབབ་ཟེར་བརྗོད་ར་སྔོན་མ། ད་དེང་སང་ཡིན་ན་རྒན་ཤར་གདོང་གི་བཀའ་དང་རི་ཟིལ་འབབ་གཅིག་པ་རེད་འདུག་ཡར་རྡོ་ཡི་ཆོས་ནི་མེད་མཁན། ཨོ་དེ་ཡིན་དུས་ད་ཅི་མ་ཞུ་རང་ཞུ་ཁེལ་འདུག་ད་ངས་ཆོབ་དང་སྦྲགས་ནས་མར་ཞུས་འདི་དང་མ་གཏོགས་དམིགས་བསལ་གྱི་གོ་ཡ་ཡོད་པ་དང་ལེགས་བཤད་རིན་ཐང་བྲལ་བ་དེ་འདྲ་གང་ཞུས་མེད་ཡིན་ཙང་། ཁ་ཤས་བར་དུ་དེ་ནི་ད་ངས་མར་ཞུ་རེད་ད། དང་པོ་ང་ཚོ་གྲྭ་པ་སློབ་གཉེར་བ་ཞིག་ཟེར་དེ་ངོས་ཟིན་དགོས་ཡ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་ཧོབ་ཏེ་ཁ་བལྟས་ཡ་ཡིན་ན་གྲྭ་པ་སློབ་གཉེར་བ་ཟེར་དུས་དེ་ངོས་མི་ཟིན་ཡ་དང་ཁྱད་མེད་པའི་བཟོ་འདྲ་ཅིག་ཁོ་མིག་སྔོན་པོས་མཐོང་བསྡད་ཡ་ཅིག་དང་། མང་ཆེ་བ་ཅིག་གི་ཆ་ཡོད་རྒྱུས་ཡོད་ཆགས་བསྡད་པ་ཅིག་གྲྭ་པ་སློབ་གཉེར་བ་རང་ཉིད་ངོས་ནས་ཡིན་ན་ཡང་དེ་སོ་སོའི་མྱོང་བས་གྲུབ་བསྡད་པ་ཅིག་མ་གཏོགས་མི་གི་བརྡ་སྤྲད་དགོས་ཡ་གལ་མེད་པའི་བཟོ་འདྲ་བ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་གྲྭ་པ་ཟེར་ཡ་ཁོ་རང་ལ་འགྲེལ་བཤད་རྒྱག་མཁན་མི་ཁྱིམ་ཚང་དེ་འདྲ་མཐོང་ཡ་ཡོད་རེད། སྤྱི་ཚོགས་ནང་ལོགས་ལ། གྲྭ་པ་ཟེར་དུས་ཡི་གེ་འདི་ག་ར་དང་གྲྭ་བ་བཟོ་ཅིག་བྲིས་ནས་འགྲེལ་བཤད་རྒྱབ་དུས། ཁྱིམ་ནས་གྲྭ་པ་ཟེར་བ་ར་དང་གྲྭ་ལ་ཡི་གྲྭ་གི་གོ་དོན་འདི་འགྲེལ་བཤད་བཏབ་ཡོང་མཁན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་གྱི་ཡོད་ར་དེ་གི་དོན་དག་འདི་ཡིན་པ་འགྲེལ་བཤད་བཏབ་ནས། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཁྱིམ་དང་གྲྭ་པའི་རྒྱུ་མཚན་གྱི་གྲྭ་པ་རེད་ཟེར་ནས། ཁ་ནས་དེ་འདྲ་འགྲེལ་བཤད་རྒྱབ་བསྡད་མཁན་གྱི་དགེ་བཤེས་ཆེན་པོ་དེ་འདྲ་མཐོང་ཡ་ཡོད་རེད། ལག་པ་གིས་བྲིས་དུས་ག་ར་དང་གྲྭ་བ་བཟོ་བྲིས་བསྡད་མཁན། ཨོ་དེ་འདྲས་མཐོང་ཡ་ཡོད་རེད། ད་ཁྱེད་རྣམ་པས་ཡང་དེའི་ནང་བཞིན་འགྲེལ་བཤད་མ་བརྒྱབ་པ་ཐོག་མི་མིག་རྣོ་བ་ཅིག་དང་ཨ་མཆོག་ཟེར་ཡ་ཅིག་མཐོང་བ་ཡིན་ན་ཡང་ཁ་རྡུང་བཏང་རོགས། སྤྱིར་བཏང་གི་མི་གི་ནང་ལོགས་ལ་དེ་འདྲའི་འགྲེལ་བཤད་རྒྱབ་སོང་བསྡད་པ་ཡིན་ན་ད་ཁོང་ཆུ་ནས་ཤོར་ས་རེད། དེ་ནས་སློབ་གཉེར་ཟེར་དུས་ག་རེ། སློབ་གཉེར་བ་ཟེར་ཡོང་དུས་ད་བདག་སྒྲ་ཅིག་རྒྱབ་ཡོང་གི་ཡོད་རེད་བ། སློབ་གཉེར་ཟེར་ཡ་དེ་ག་རེ་ཟེར་ཡང་སྐོར་ལ་དྲི་བ་ཅིག་ཡོང་གི་རེད། གྲྭ་པ་སློབ་གཉེར་བ་ཟེར་ཡོང་དུས་གྲྭ་པའི་གོ་དོན་གཅིག་སློབ་གཉེར་གྱི་གོ་དོན་གཅིག་གཉིས། སློབ་གཉེར་ཟེར་དུས་ད་བྱ་ཚིག་གི་ཚུལ་མིང་ཚིག་ལ་བཟོ་ནས་བཞག་ཡོང་གི་ཡོད་རེད་བ། སྤྱིར་བཏང་གི་ཆ་ནས་བཤད་ན་སློབ་དང་གཉེར་གཉིས་ཀ་དེ་བྱ་ཚིག་ཆགས་བསྡད་ཡོད་རེད་བ། བྱ་བ་ཆགས་བསྡད་ཡོད། བྱ་བ་མང་པོ་ཅིག་ལ་མཛུབ་གུ་བཙུགས་ཡོང་ཟེར་གལ་ཡོད་མ་རེད། དཔེར་ན་ང་ཚོས་ཁ་ལག་ཟ་གི་ཡོད་རེད། ཁ་ལག་ཟེར་ན་མཛུབ་གུ་བཙུགས་ཡ་ཡོད་རེད། ཟ་ས་གི་ཁ་འདི་རེད་ཟེར། ཟ་བྱེད་ཀྱི་ཐུར་མ་དང་ཕོར་པ་ཡང་མཛུབ་གུ་བཙུགས་ཡ་ཡོད་རེད་དེ། ཟ་བ་ཟེར་དེ་བྱ་བ་དེ་ག་པར་འདུག་ཟེར་ན། ཁ་སྐོང་འདྲ་བོ་ཅིག་ཡོད་རེད། ཁོ་ཁྱོད་ལ་ཟ་ས་གི་ཁ་ཡོད་པས་ཟེར་ན་ཡོད། ཟ་རྒྱུ་བ་གི་ཟས་ཡོད་པས་ཟེར་ན་ཡོད། ཨ་ནི་ཁྱོད་ལ་ཟ་བ་ཡོད་པས་ཟེར། ཟ་བ་དེ་བེད་སྤྱོད་བཏང་ཁྱོད་ལ་ཟ་བ་ཟེར་ཡ་དེ་ཡོད་པས་ཟེར་ལབ་ཡིན་ན། ཨ་ནི་རྙོག་དྲ་ཚ་བོ་འདྲ་བོ་ཅིག་བྱས་ཙང་དེ་འདྲ་བྱེད་དུས་ད་ད་ལྟ་གི་སློབ་དང་གཉེར་གཉིས་ཀའི་དེ་བྱ་ཚིག་ཡིན་དུས་ཁོ་གཉིས་ཚུར་ཆ་ལ་བསྒྲིགས་ནས་མིང་ཚིག་ཅིག་བཟོ་ཡོང་གི་ཡོད་རེད་བ། མཛུབ་བཙུགས་ཡ་ཡོད་པ་ཅིག་བཟོ་ཡོང་གི་ཡོད་རེད། དེ་ཡིན་དུས་ད་སློབ་གཉེར་ཟེར་ཡ་དེ། སློབ་ཟེར་ཡ་དེ་གི་བསླབ་གཞི་ནི་ཚང་མ་དེ་གོ་དགོས་ས་རེད་བསམ་འདུག་དཔེར་ན་རིག་པའི་གནས་ལ་སོགས་པ་དེ་ཚོ་ལ་དེ་དོན་དུ་གཉེར་བ། དེ་ལ་སློབ་གཉེར་ཟེར། ད་དེ་ལ་བདག་སྒྲ་ཅིག་མ་སྦྱར་ནས་སློབ་གཉེར་ཟེར་གཅིག་པོ་གི་ཡ་ཡི་ལས་གཅིག་གི་ཁོ་ཞིབ་ཞིབ་གོ་ཡིན་ཟེར་མཁན་ཡོད་མ། ད་བདག་སྒྲ་གི་པ་དང་པ་གང་རུང་ཅིག་བསྒྱུར་དུས་སློབ་གཉེར་བ་ཟེར་ཡོང་དུས། མདོར་ན་ཤེས་བྱའི་གནས་རིག་པའི་གནས་དོན་དུ་གཉེར་མཁན། ལབ་དུས་བསླབ་པ་དེ་སློབ་ཟེར་ཡ་དེ། བསླབ་པ་ལ་གོ་བསླབ་པ་དང་སློབ་པ་དེ་ཚོ་དེ་འདས་མ་འོངས་ཁྱད་པར་རེད་མ་གཏོགས་གཅིག་པ་རེད་བ། བྱས་ཙང་བསླབ་བྱའི་གནས་རིག་པའི་གནས་ལ་སོགས་པ་དེ་ཚོ་དོན་དུ་གཉེར་མཁན་ལ་སློབ་གཉེར་རེད་ཟེར་འགྲེལ་བཤད་གཅིག་བྱས། ཡང་ན་བསླབ་པ་ཟེར་ཡ་དེ་ཚུར་གཉེར་གྱི་འཁྲིས་ལ་ཚུར་འཁྱེར་ཡོང་ནས། རིག་པའི་གནས་དང་ཤེས་བྱའི་གནས་དེ་ཡུལ་བྱས་ནས། དེ་བསླབ་པ་དོན་དུ་གཉེར་བ་ཟེར། དེ་ངས་སྦྱང་གི་ཡིན་ཟེར་དོན་དུ་གཉེར་མཁན་ཅིག་ཟེར། ད་སྐབས་འདི་ལ་སྐབས་འདི་ཟེར་ན་མི་འདུག་ཡང་ན་སློབ་ཟེར་ཡ་དེ་སྦྱང་བའི་དོན་དག་ལ་བེད་སྤྱོད་བཏང་ནས། སོ་སོ་གི་ག་རེ་ཤེས་དགོས་ཡོད་པ་ཡིན་ན་རིག་པའི་གནས་ག་རེ་ཡིན་ན་དེ་ལ་བསླབ་པར་དོན་དུ་གཉེར་བ། སྦྱང་བ་དོན་དུ་གཉེར་བ། དེ་འདྲའི་ཅིག་ལ་གོ་ན་འགྲིག་ས་རེད་བསམ་གི་འདུག་མདོར་ན་ཤེས་ཡོན་དོན་དུ་གཉེར་མཁན། དེ་འདྲའི་ཅིག་ལ་ད་སློབ་གཉེར་བ་ཟེར། སློབ་གཉེར་དང་སློབ་གཉེར་བ་ཟེར་དེ་ང་ཚོ་ཕ་ཐོས་བསམ་སྒོམ་གསུམ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཁ་ལ་ཕར་ཁྲིད་སོང་ཡིན་ན། སློབ་གཉེར་ཟེར་ཡ་དེ་ཐོས་བསམ་སྒོམ་གསུམ་གྱི་ནང་ལོགས་ནས་གཙོ་བོ་དེ་ཐོས་པ་དེ། ཐོས་པ་དེ་ཡིན་རྒྱུ་རེད་བསམ་གྱི་འདུག་མང་དུ་ཐོས་པ་ཟེར་ཡོང་དུས་མང་དུ་ཐོས་པ་དེ་བྱེད་ཡ་ལ་ད་ང་ཚོ་སློབ་གཉེར་བྱེད་དགོས་ཀྱི་ཡོད་རེད་བ། དེ་ལྟར་དེ་གཉིས་དེ་འདྲ་བོ་འདྲ་བོ་བྱེད་དེ་གཅིག་པོ་མ་ཡིན་པར་ཐོས་བསམ་སྒོམ་གསུམ་གྱི་ནང་ལོགས་ནས་ཡང་བསམ་པ་དེ་ཡ་དེ་ར་ལ་ཡ་ཡོད་དགོས་པའི་བཟོ་འདྲ་ཅིག་རེད། ཐོས་བསམ་སྒོམ་གསུམ་དེ་ཐོས་པ་དང་སྒོམ་པ་གཉིས་དེ་སོ་སོའི་ཕར་ཡོད་རེད་བ། གཅིག་དེ་ར་ལ་བསམ་པ་དེ་ཡོད་རེད་བ། བསམ་པ་དེ་གི་ཕྱེད་ཀ་དེ་ཐོས་པ་ནང་ཡར་འཛུལ་དགོས་ཡ་དང་ཕྱེད་ཀ་དེ་སྒོམ་པ་ནང་ལ་མར་བརྒྱབ་དགོས་ཡ་འདྲ་བོ་ཅིག་ཡོད་རེད། ཐོས་པ་བྱེད་པའི་སྐབས་སུ་ཡང་བསམ་པ་དེ་མེད་པ་ཡིན་ན་ཨ་ནི་ཐོས་པ་དེ་གི་དེ་ག་ཚོད་ཤོག་ཐོག་གྲོ་དོང་འདྲ་བོ་ཅིག་དང་བ་བ་ཅིག་མ་གཏོགས་ཡོང་གི་ཡོད་མ་རེད་བ། ང་ཚོ་ཐོས་པ་བྱེད་པའི་སྐབས་སུ་ཡང་ནས་ཡང་དུ་འདྲིས་པར་བྱེད། ཡང་ནས་ཡང་དུ་བསམ་པར་བྱེད། ཡང་ནས་ཡང་དུ་དེ་ལ་དཔྱད་པ་རྒྱག་དགོས་ཀྱི་ཡོད་རེད་བ། ད་དེ་འདྲ་བོ་ཅིག་ལ་ཕལ་ཆེར་བསམ་པ་ཟེར་ན་འགྲིག་གི་ཡོད་རེད་བསམ་གྱི་འདུག་མཁས་པ་ཚོའི་གསུང་སྟངས་བལྟས་ཡ་ཡིན་ན། བསམ་པ་ཟེར་ཡ་དེ་མེད་པ་ཡིན་ན་ཐོས་པའི་གི་ཐོག་ནས་ཅིག་ཧ་གོ་ཡ་དེ་ཚོ་དེ་ནི་མི་གི་ཤེས་བདེ་བ་དེ་རང་གིས་བེད་སྤྱོད་བཏང་བསྡད་པའི་བཟོ་འདྲ་ཅིག་མ་གཏོགས་རང་གིས་དེ་ཆགས་ཡོད་མ་རེད། དཔེར་ན་ཁྱོད་རང་གིས་སྒྲ་མི་རྟག་པ་དེ་ལ་ཐོས་བྱུང་གི་ཤེས་རབ་ཅིག་བྱུང་བ་ཡིན་ན། སྒྲ་མི་རྟག་པ་རྟོགས་པའི་ཐོས་བྱུང་གི་ཤེས་རབ་དེ། ཁྱོད་རང་གི་ཤེས་རབ་ཟེར་ཅིག་རེད་ཡོད་མ་རེད། ད་ཁྱོད་རང་གི་ཤེས་རབ་དེ་ཁྱོད་རང་གི་རྒྱུད་ཅིག་ཏུ་བསྡུས་ཡོད་རེད་བ། ཡིན་ན་ཡང་ཁོ་དེ་དངོས་གནས་དྲང་གནས་དེ་གས་ཆགས་ཀྱི་ཡོད་མ་རེད། ད་མི་གཅིག་གིས་བཤད་བཞག་པ་ཅིག་སྒྲ་མི་རྟག་པ་རེད་ཟེར་བཤད་བཞག་པ་ཅིག་ཡོད་རེད་བ། འོ་དེ་ལ་ཡིད་ཆེས་འདྲ་བོ་ཅིག་དེ་ཤེས་པ་དེ་ལ་ཆ་བཞག་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་རེད་མ་གཏོགས་ཀྱི། ངེས་པ་རྙེད་པ་ཟེར་སྐད་ཆ་ཡོད་མ་རེད། ད་དེ་ལ་ཡང་ནས་ཡང་དུ་བསམ་པར་བྱེད་ཡོང་དུས། བསམ་བྱུང་གི་ཤེས་རབ་དེ་སྐྱེ་ཡོང་དུས་ད་དངོས་གནས་དེ་བདག་པོ་འདྲ་དེ་ཁྱོད་རང་ཆགས་པ་རེད། དེ་འདྲའི་ལབ་དགོས་འདུག་བ། དེ་ནས་ཕར་མང་འགྲོ་ས་རེད། གང་ལྟར་ང་ཚོ་སློབ་གཉེར་ཟེར་ཡས་དེ་ཐོས་བསམ་སྒོམ་གསུམ་གྱི་ནང་ལོགས་ནས་ནི་གཙོ་བོ་ཐོས་པ་དང་བསམ་པ་ལ་བཞག་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་ཡོང་དུས་དེ་ག་ནང་བཞིན་རེད། ང་ཚོ་རབ་ཏུ་བྱུང་བའི་བྱ་བ་ལ་གཉིས་ཡོད་ཟེར་ཡོང་དུས། ཀློག་པ་ཐོས་བསམ་ཟེར་ཡ་དེ་གི་ཁོངས་ཐོག་ལ་འགྲོ་གི་ཡོད། ད་སློབ་གཉེར་ཟེར་ཡ་དེ། ཨ་ནི་སྤོང་བ་བསམ་གཏན་ཟེར་དུས། ཀློག་པ་ཐོས་བསམ་དེ་བྱས་ཚར་དུས་ཀྱི་སྐད་ཆ་རེད་བ། ཀློག་པ་ཐོས་བསམ་བྱེད་པའི་སྐབས་སུ་ཆོས་ཀྱི་གྲལ་ཆེན་པོ་དེ་འདྲ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་ཡིན་ནི་ད་དེ་གི་མདུན་ནས་སྦྱང་དགོས་ཀྱི་ཡོད་རེད་བ། ཐོས་པར་བྱེད། དེ་ལ་འདྲིས་པར་བྱེད། མ་བརྗེད་པ་བྱེད། དེ་བྱས་ཚར་བའི་རྗེས་སུ་སྤོང་བ་བསམ་གཏན་ཟེར་དུས། སྤྱིར་བཏང་སྤོང་བ་ཟེར་དུས་ཡར་རི་ཁྲོད་དང་མི་མེད་ལུང་སྟོང་ལ་འགྲོ་བསྡད་ཀྱི་མི་དེ་འདྲ་ཟེར་གྱི་ཡོད་རེད། ད་དེ་འདྲ་བྱེད་དགོས་རེད་ཟེར་གྱི་ཡོད་རེད་བ། ཀློག་པ་ཐོས་བསམ་དེ་བྱས་ཚར་དུས། ཨ་ནི་སྤོང་བ་བྱས་ནས་ཡར་རི་ཁྲོད་དབེན་པ་ལ་འགྲོ་ནས་སུ་གཅིག་མེད་ས་དང་ཟེར་ན་མི་འདུག་ད་སྐོར་ནི་དབེན་པ་དེ་འདྲ་འགྲོ་ནས། ཨ་ནི་བསམ་གཏན་སྒོམ་དགོས་རེད་ཟེར། ད་ག་རེ་སྒོམ་ཡ་ཡོད་ན། སྔར་ཐོས་པ་དང་བསམ་པ་བྱས་བཞག་པའི་དོན་དེ་ད་སྒོམ་དགོས་ཀྱི་ཡོད་རེད་བ། དེ་ལས་སྤོང་བ་བསམ་གཏན་ཟེར། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་ཡ་དེ་འགྲོ་སྟངས་དེ་རེད་བ། ང་ཚོ་གི་བྱ་བ་ལས་ཀྱི་འཁོར་ལོ་ཟེར་ཅིག་ཡང་། འཁོར་ལོ་གསུམ་གྱི་ནང་ལོགས་ལ། ཀློག་པ་ཐོས་བསམ་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ། ཨ་ནི་ག་རེ། སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར་གསུམ་ཅིག་བཤད་ཀྱི་ཡོད་རེད་བ། བྱ་བ་ལས་ཀྱི་འཁོར་ལོ་ཟེར་དེ་རྒྱ་གར་གྱི་ནང་ལོགས་ལ་བཤད་སྲོལ་དེ་མི་འདུག་ཟེར་གྱི་འདུག་དེ་བོད་པའི་ཡར་སྣོན་ཞིག་ཐུབ་ཡ་ཤེས་སྲིད། ཡིན་ན་ཡང་དེ་ད་ལྟ་ང་ཚོ་དམིགས་བསལ་འབྲེལ་བ་སྐད་ཆགས་ཀྱི་ཡོད་མ་རེད། བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་དེ་ཀློག་པ་ཐོས་བསམ་བྱེད་མཁན་དང་སྤོང་བ་བསམ་གཏན་བྱེད་མཁན་དེ་ཚོ་ལ་མཐུན་རྐྱེན་སྒྲུབ་མཁན་གྱི་ད་ང་ཚོ་དགོན་པ་འདྲ་བོ་ཆ་མཚོན་ན། བདག་གཉེར་ཁང་དང་ཕྱག་མཛོད་དང་དེ་ཚོའི་གྲས་འདྲ་བོ་ལ། ཡར་གྱི་གསོལ་ཚིགས་ཡིན་ན་འདྲ། མར་གྱི་བཞུགས་ས་གི་གནས་མལ་ཡིན་ན་འདྲ། ད་གྲ་སྒྲིག་བྱེད་མཁན་དེ་ཚོ་ལ་ཟེར་གྱི་ཡོད་ས་རེད། དེ་ང་ཚོ་སློབ་གཉེར་དང་ཁོ་འབྲེལ་བ་ཆགས་ཀྱི་ཡོད། ཁོ་སློབ་གཉེར་གྱི་མཐུན་རྐྱེན་རེད་བ། ཡིན་ན་ཡང་ད་དེ་ཚོ་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་ནས་ང་ཚོ་སློབ་གཉེར་བ་ཟེར་དེ་གི་མཚན་ཉིད་འདྲ་བོ་གཅིག་ལས། ད་ཕར་ཆེ་བ་ང་ཚོ་དགོན་པ་ཡིན་ན་ཁྱེད་རྣམ་པ་འདི་ནས་ཡོང་མཁན་ཧ་གོ་གི་རེད་བ། སློབ་གཉེར་བ་ཟེར་བ་དེ་ལ་ག་འདྲས་ཅིག་དགོས་ཟེར་དུས། མགར་བའི་སྟག་ཚང་ནང་བཞིན་ཅིག་དགོས་ཟེར་གྱི་ཚོགས་གཏམ་ཆེན་མོ་གི་གཞུང་གི་ནང་ལོགས་ལ་ཡོད་རེད་བ། ཚ་ན་ཚ་ཆོག་པ། གྲང་ན་གྲང་ཐུབ་པ། བྱས་ཙང་གང་ལྟར་ཕ་སྐད་རྒྱབ་པ་ཡིན་ན་སྡུག་རུས་ཆུང་མཁན། དཀའ་སྡུག་བཟོད་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ལབ་ཀྱི་ཡོད་རེད་བ། མགར་བའི་སྟག་ཚང་ཧ་གོ་གི་རེད་བ། མགར་བ་དེ་ཚོ་གིས་མགར་བྱེད་པའི་སྐབས་སུ་ག་རེ་ཟེར་གྱི་རེད། ཐོ་བ་དང་སྐམ་པ་དང་སྟག་ཚང་དང་། དེ་ནས་ཁོ་རང་གི་ཅ་ལག་མང་པོ་བྱས་ཡོད་རེད། སྟག་ཚང་ཟེར་ཡས་དེ་འོག་ལ་བཞག་ཡས་དེ་རེད། དེ་ཁ་ལ་ལྕགས་དེ་ཚོ་ཕར་བཞག་གང་ཐོ་བ་གཞུ་དགོས་རེད་བ། ལྕགས་དེ་གི་སྒང་ལ་མཚམས་མཚམས་ལ་ལྕགས་དམར་ལེབ་ཚ་བ་ཚ་རྐྱང་བཞག་ཡོང་གི་རེད། མཚམས་མཚམས་ལ་གྲང་མོ་བཞག་ཡོང་གི་རེད། མཚམས་མཚམས་ལ་ཆུ་ནང་ཕར་སུར་ཟེར་ནས་རེ་རེ་སྣོམ་ནས་ཡང་དེ་གར་ཚུར་བཞག་ནས། ཁོ་ལ་སྒང་ལ་སྐམ་པོ་དང་རློན་པ་དང་ཚ་བོ་དང་གྲང་མོ་ག་རེ་ཡིན་ན་བཞག་གི་རེད་དེ། ད་སྟག་ཚང་དེ་ཡག་པོ་མེད་ན་མགོ་དེ་གི་མར་རྫོགས་ལེ་འདྲ་རེད། བལྟས་ཚེ་བལྟས་ཚེ་མར་ཡོད་ཡོད་འདྲ་ཤོ་མོ་བཟོ་འདྲ་ཆགས་ཡོང་གི་རེད་མ་གཏོགས་གི། ཁོས་སྡུག་སྐད་སྐད་རྒྱག་ཡོད་མ་རེད། དེ་ངས་ཡོང་ས་མ་རེད་ཟེར་དེ་འདྲ་སྐད་ཡོད་མ་རེད། ད་སློབ་གཉེར་བ་ཟེར་དུས་དེ་འདྲ་ཅིག་དགོས་རེད་ཟེར་གྱི་ཡོད་རེད་བ། དེ་ཚོ་ཡང་ཉམས་མྱོང་རྒས་པའི་བསླབ་བྱ་ཡིན་དུས་ཏན་ཏན་གོ་རྒྱུ་ཡོད་རྒྱུ་རེད་བསམ་གྱི་འདུག་ད་དེ་ནས་སློབ་གཉེར་བ་དེ་ཚོ་གི་སློབ་གཉེར་བྱེད་སྟངས་ག་འདྲ་དགོས་ཀྱི་རེད་ཟེར་ཡོང་དུས། ཐད་ནས་བལྟས་ན་བླུན་པོ་མཁས་ཟེར་བ་ནང་བཞིན་ཅིག་བཤད་དེ་ན་བཤད་ད་ཡོད་རྒྱུ་རེད་དེ། ད་དོན་ངོ་མ་ལག་མཐིལ་ནས་སོ་ཕོག་ཡ་ལ་ཁག་པོ་ཡོད་རེད་བ། ལག་མཐིལ་དེ་ལེབ་ལེབ་ཡིན་ཙང་། དེ་ཡིན་དུས་ད་མང་པོ་ཤོད་ཡོང་ཟེར་གལ་མི་འདུག་ཨ་ནི་རྩ་བའི་གི་ང་ཚོ་བོད་ཀྱི་དགོན་པ་དང་ཆོས་བརྒྱུད་དེ་ཚོ་ཡིན་ན་སློབ་གཉེར་བྱེད་སྟངས་དེ་ད་ལོ་སྟོང་ཕྲག་མང་པོ་མར་བརྒྱུད་བསྡད་པ་ཅིག་དེ་ལ་བག་ཆགས་ཟེར་ན་མི་འདུག་དེ་འདྲ་ཧ་ཅང་གི་མཐུག་པོ་ཡོད་པ། ཁོ་འགྱུར་བ་གཏང་དགོས་ན་ལས་སླ་བོ་གང་ཡོད་ཀྱི་མ་རེད། འགྱུར་བ་བཏང་བ་ཡིན་ན་ཡང་དེ་ལས་ག་འདྲས་ཆགས་ཀྱི་ཡོད། དེ་ཚོ་ཡག་པོ་ཅིག་མ་བལྟས་པ་ཡིན་ན་ཁོ་ཡང་འགྱུར་བ་བཏང་ཆོག་ཆོག་དེ་འདྲ་གང་ཡོད་ཀྱི་མ་རེད། ལམ་འགྲོ་མ་སྦྱང་བ་ཡིན་ན་མགོ་ལས་རྨ་ཆེ་ཟེར་དེ་འདྲ་ཆགས་ཡག་གི་ཉེན་ཁ་དེ་འདྲ་ཡོད་སྲིད་ཀྱི་རེད་བ། སྡུག་གི་བྱས་ནས་ང་ཚོ་དཔེ་བཞག་པ་ཡིན་ན་ཡང་། ཐ་མག་ནག་པོ་འདྲ་བོ་དང་ཆང་རག་དེ་འདྲ་ལ་ངན་གོམས་ཞེ་པོ་གོམས་བསྡད་མཁན་དེ། ད་སྡུག་ཅག་ད་ཞེ་པོ་རེད། ཁོ་ཡིན་གཅིག་མིན་གཉིས་འགྱུར་བ་གཏང་དགོས་མཁན་ད་ཆགས་ཡོད་རེད། ཡིན་ན་ཡང་ཐོབ་དེ་ཁ་འགྱུར་བ་བཏང་བ་ཡིན་ན། ཐོབ་དེ་ཁ་ལ་གཅིག་བརྒྱབ་པ་ཡིན་ན་ཐེངས་མ་གཅིག་བཙན་དབང་འདྲ་བཟོས་པ་ཡིན་ན། དེ་ཉེན་ཁ་ཆེན་པོ་ཡོད་རེད་ཟེར་གི་འདུག་བ། ཁ་ཤས་ཤི་ཡག་ཉེན་ཁ་དང་མ་ཤི་བ་ཡིན་ན་སྡུག་བསྔལ་ཞེ་པོ་མྱོང་ཡག་དེ་འདྲ། དེ་ཡིན་དུས་ཁོ་ག་ལེ་ག་ལེ་གི་ཅིག་སྒུག་ཡོད་ཟེར་བ། ད་ང་ཚོའི་ལམ་དང་ལུགས་སྲོལ་འདི་ཚོ་དེ་མི་ལོ་སྟོང་ཕྲག་ནས་མར་བརྒྱུད་ཡོང་དུས། དེ་ནང་ལོགས་ལ་ཏན་ཏན་ཉམས་མྱོང་དང་ལེགས་ཆ་མང་པོ་ཁ་གསབ་བྱས་ཡོད་རྒྱུ་རེད་བསམ་གི་འདུག་ཏོག་ཙམ་ཏོག་ཙམ་ཡང་དུས་རབས་དང་མཐུན་པའི་འགྱུར་བ་གཏང་དགོས་ཡ་དེ་འདྲས་ཡོད་སྲིད་པ་རེད། ད་དེ་ཚོ་དེ་སྙིགས་དོར་བཅུད་ལེན་ཟེར་གྱི་འདུག་བ། དེ་འདྲའི་གི་ཐོག་ནས་གནང་དགོས་ཅིག་ཆགས་ཡོད་རྒྱུ་རེད་བསམ་གི་འདུག་ད་སློབ་གཉེར་བྱེད་སྟངས་ཟེར་ཡོང་དུས་ང་ཚོ་སུམ་རྟགས་ནང་ལོགས་ལ་གཅིག་བཤད་ཀྱི་ཡོད་རེད་བ། སུམ་རྟགས་ནང་ལོགས་ནས་བཤད་དུས་དང་པོ་ང་རོ་རྣམས་ལ་བསླབ་ཟེར་ཡ་དེ་ཚོ་དེ་ད་ཁྱེད་རྣམ་པ་ལ་ཞུ་མི་དགོས་པ་བྱས། དེ་ནས་ཡར་རྟོགས་པ་རྒྱས་ཚར་ནས། ས་དང་པོ་བརྩི་ཡ་ཐོབ་པ་བརྩི་བྱས་ན་འགྲིག་གི་རེད་བསམ་གི་འདུག་ད་ལྟ་འདི་ནང་ཡོད་མཁན་ཚང་མ་དེ་ཁོ། ཡི་གེ་འབྲི་ཀློག་ལ་ཐོབ་པ་འགའ་མེད་ཡ་ཡིན་ཙང་དང་པོ་ང་རོ་རྣམས་བསླབ་པ་དེ་གི་ནི་ཡང་འགོ་བཙུགས་དགོས་ཡ་གལ་ཡོད་མ་རེད། ད་ད་ལྟ་ང་ཚོ་ཆོས་ར་འགྲིམ་བཞིན་པ་དཔེ་ཆ་ལྟ་བཞིན་པ་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ན། ད་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་སྟངས་མང་པོ་ཅིག་སོ་སོ་ལ་དབང་ཚད་འདྲ་བོ་དེ་ཡོད་མ་རེད་བ། སྒེར་སོ་སོ་ལ། གཅིག་ནས་ལམ་དང་ལུགས་སྲོལ་རྙིང་པའི་གི་བག་ཆགས་མཐོ་བོ་ཅིག་དང་ཤུགས་རྐྱེན་ཅིག་གཉིས་པ་དེ་ནི་སོ་སོ་གང་ལ་སློབ་གཉེར་བྱེད་ས་གི་དགོན་པ་གྲྭ་ཚང་ག་རེ་ཡིན་ན་དེའི་རང་གི་ཁྲིམས་དང་སྒྲིག་གཞི་ཅིག་ཐོག་ནས་ཡོང་གི་ཡོད་པ་ཡིན་དུས། བརྒྱ་ཆ་འདྲ་བགོས་པ་ཡིན་ན་བརྒྱ་ཆ་60་70་ཅིག་ཕལ་ཆེར་དེ་ལ་རག་ལས་བསྡད་ཀྱི་རེད་མ་གཏོགས་སྒེར་ལ་རག་ལས་ཀྱི་མ་རེད་བསམ་འདུག་ད་སྒེར་ལ་བརྒྱ་ཆ་30་40་ཅིག་སྒེར་རང་གི་འགྲོ་འཆག་ཉལ་འདུག་གི་ཐོག་ནས་བསམ་བློ་བཏང་ཡ་དང་གོ་སྐབས་བཙལ་ཡ་དེ་འདྲ་ཡོད་སྲིད་པ་རེད། དེ་ནས་དེ་གཉིས་ཀ་ཐུན་མོང་གི་དགག་བྱ་མེད་པ་གཅིག་ག་རེ་ཡོད་ཟེར་ན། དཔེ་ཆ་ཁྲིད་ཡ། དགེ་རྒན་གྱི་མདུན་ནས་ཨ་ནི་སོ་སོ་གི་བློ་འཛིན་བྱེད་ཡ། ཆོས་ར་ནང་འགྲོ་ནས་རྩོད་པ་རྩོད་ཡ། དེ་ཚོ་དེ་ད་དུས་ཚོད་རིང་ཐུང་ལ་མ་ལྟོས་པའི། དེ་དགོན་པ་གྲྭ་ཚང་ངོས་ནས་ཀྱང་མཐུན་རྐྱེན་ཅིག་བསྐྲུན་ཡོད་རེད། ཨ་ནི་སོ་སོ་སྒེར་གྱི་ངོས་ནས་ཀྱང་འབད་བརྩོན་བྱེད་དགོས་ཅིག་དེ་ཆགས་ཡོད་རེད་བ། ད་དེ་མ་ཡིན་པ་དཔེར་ན་སློབ་གཉེར་བྱེད་ཡ་རྩོད་པ་རྩོད་ཡ་དཔེ་ཁྲིད་འགྲོ་ཡ་གི་དུས་ཚོད་མང་བ་འདུག་ཉུང་བ་འདུག་ཟེར་ལབ་པ་ཡིན་ན། ཕྱེད་ཀ་དེ་དགོན་པ་གྲྭ་ཚང་གི་ཁྲིམས་སྒྲིག་ལམ་རག་ལས་ཡོང་གི་ཡོད་རེད། ཨ་ནི་ཕྱེད་ཀ་གཅིག་ད་སོ་སོ་སྒེར་ལ་རག་ལས་ཀྱི་ཡོད་ཀྱི་རེད། རྣམ་པའི་ངོས་ནས་བཤད་པ་ཡིན་ན། ད་མང་པོ་ཅིག་བཤད་དུས་དེ་ཁྱིམ་ཚང་འདྲ་བོ་ཡོད་རེད་དེ་གོ་སྟངས་དེ་མ་འདྲ་བ་གོ་འགྲོ་ཡ་དེ་འདྲ་དེང་སང་མང་པོ་ཡོང་གི་འདུག་བ། མ་གཏོགས་དུས་རབས་དང་མཐུན་པ་ཅིག་གི་ཐོག་ནས་འགྱུར་བ་ཏོག་ཙམ་ཏོག་ཙམ་གཏང་དགོས་ཡ་དེ་གནད་འགག་ཤོས་ཆགས་ཡོད་ས་རེད། དེང་སང་གི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་མང་པོ་ཞེ་དྲག་ཡོང་གི་ཡོད་རེད། དགོན་པ་གི་དམིགས་བསལ་གང་ཡང་མ་རེད་དེ། སློབ་གྲྭ་གི་སློབ་ཚན་ཁྲིད་སྟངས་ཡིན་ན་རེད། ཨ་ནི་གཞན་མིན་ན་ཡང་ཚོང་ཅིག་ཡིན་ན་རེད། ད་དེང་སང་འདྲ་བོ་ཆ་བཞག་པ་ཡིན་ན་ཚོགས་པ་མང་པོ་ཞིག་ཡོང་གི་ཡོད་རེད། ཆབ་སྲིད་ཀྱི་ཚོགས་པ། ཞབས་ཞུ་གི་ཚོགས་པ། སྤྱི་ཚོགས་ཀྱི་ཚོགས་པ་ཟེར་བའི་བཟོ་འདྲ་དེ་འདྲ། དེ་ནས་དེ་འདྲ་ཁ་ཤས་ཡར་རྒྱས་འགྲོ་གི་རེད། དགོན་ལ་ལ་སོང་ནས་ཡར་འགྲོ། ཁ་ཤས་སྔོན་མ་ཞུ་ཡོད་ཡིན་ན་མར་བབས་འགྲོ་གི་ཡོད་རེད། མེད་པ་ཆགས་འགྲོ་གི་རེད། དེ་ཚོ་གི་གནད་འགག་དེ་ག་རེ་རེད་ཤག་ཟེར་ཡོང་དུས། དུས་རབས་དང་མཐུན་པའི་འགྱུར་བ་བཏང་ཐུབ་མ་ཐུབ་དེ་ལ་རག་ལས་ཤག་ཟེར། དེ་ལབ་ཡོང་གི་འདུག་བ། དེ་ཚང་མ་ལ་ཁྱབ་གི་འདུག་ཟེར་མ་གཏོགས་དེ་རིགས་གཅིག་གཉིས་སྐད་ཆ་རེད་མི་འདུག་ཟེར་གི་ཡོད་རེད། རྒྱལ་ཁབ་ཅིག་ཡིན་ན་ཡང་། ཁོ་སྲིད་གཞུང་དེ་མགོ་རྟིང་ལོག་མ་ལོག་ད་ལྟ་ཨ་རབ་ནས་རྒྱལ་ཁབ་མང་པོ་ཞིག་མགོ་རྟིང་ལོག་འགྲོ་གི་ཡོད་རེད་བ། ཁ་ཤས་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ག་རེ་རེད་ཟེར་ཡོང་དུས། ཁོ་རང་གི་སྤྱི་ཚོགས་དང་མཐུན་པ་དུས་རབས་དང་མཐུན་པའི་གི་འགྱུར་བ་བཏང་ཐུབ་མ་ཐུབ་དེ་ལ་རག་ལས་ཤག་ཟེར། དུས་རབས་དང་མཐུན་པའི་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན། ཁོ་རང་ ཆུང་ས་ནས་བཤད་ན་མུ་མཐུད་གནས་ཡོད་ད་ཆེ་ས་ནས་བཤད་པ་ཡིན་ན་ཡར་རྒྱས་འགྲོ་གི་འདུག་ཟེར། དེ་མ་ཐོབ་པའི་ཉིན་མོ་དེ་ལ་ཁོ་མེད་པ་ཆགས་འགྲོ་གི་འདུག་ཟེར། དུས་རབས་ཟེར་ཡ་དེ་སྟོབས་ཆེ་ཤོས་དེ་སུ་གཅིག་གིས་ཟློག་ཐབས་མེད་པ། རང་མེད་པ་མི་ཚང་མ་དེ་གི་རྗེས་ལ་ཤོར་འགྲོ་གི་ཡོད་རེད་བ། སོ་སོ་དེ་ལས་ཁ་ཕྱོགས་གཞན་པ་ཅིག་འགྲོ་གི་ཡོད་པ་ཡིན་ན་དེ་ལ་ཉུང་རུ་ཉུང་རུ་ཉུང་རུ་འགྲོ་མེད་པ་ཆགས་འགྲོ་གི་རེད། སྐད་ཡིག་རིག་གཞུང་ཅིག་ཡིན་ན་ཡང་བེད་སྤྱོད་བཏང་སྟངས་ཚང་མ་དེ་འདྲ་རེད་ཤག་འཛམ་བུ་གླིང་ལ་དེང་སང་ལོ་རེ་རེ་ལ་སྐད་རིགས་མང་པོ་མེད་པ་ཆགས་འགྲོ་གི་ཡོད་རེད། ཁ་ཤས་སྐད་རིགས་གནའ་སྔ་མོ་ཤུགས་ཆེ་བ་ཡོད་མཁན་དེ་ཚོ་མང་པོ་མེད་པ་ཆགས་ནས་དེ་ལས་ཤུགས་ཆུང་ཙམ་ཁ་ཤས་ཡང་གསོན་པོ་བསྡད་བཞག་ཡ། ཆོས་ལུགས་གྲུབ་མཐའ་ཡིན་ན་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་སློབ་གྲྭ་གི་སློབ་སྦྱོང་སློབ་ཚན་སྤྲད་སྟངས་དེ་ཚོ་ཡང་། དུས་རབས་ཀྱི་རྗེས་མ་ཟིན་ན་སློབ་གྲྭ་དེ་བོགས་འགྲོ་གི་འདུག་ཟེར། ཕྱི་རྒྱལ་འདི་ཡིན་ན་སློབ་གྲྭ་ཟེར་ཡ་དེ་སློབ་མ་གི་སློབ་ཡོན་གྱི་ཐོག་ནས་འཚོགས་ཡོད་རེད་མ་གཏོགས་རྒྱལ་ཁབ་ཀྱི་སློབ་གྲྭ་ཟེར་ཡོད་མ་རེད་བ། ཨ་མི་རི་ཀ་འདི་ཡིན་ན་རྒྱལ་ཁབ་ཀྱི་སློབ་གྲྭ་ཟེར་བ་ཅིག་ཡོད་ས་མ་རེད། ཚང་མ་སྒེར་གྱི་རེད་བ། སྒེར་དང་ཡང་ན་ཚོགས་པ། ཚོགས་པ་ཟེར་ན་ད་སྒེར་ཁ་ཤས་ཚོ་རོགས་རོགས་ཀྱིས་བཟོས་ཀྱི་བ་དེ་འདྲ་རེད། དེ་ཚོ་ཁོ་ཚོ་སློབ་ཡོན་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་པ་ཡིན་དུས། ཨ་ནི་སློབ་མ་ཡོང་མཁན་མེད་ན་བོགས་འགྲོ་གི་ཡོད་རེད་བ། ད་དགོན་སྡེ་གྲྭ་ཚང་འདྲ་བོ་ཅིག་ཡིན་ན་དུས་རབས་དང་མཐུན་པའི་གི་སློབ་གཉེར་ཅིག་སྤྲད་པ་ཡིན་ན་ཏན་ཏན་དེ་ལ་གྲྭ་ཚོགས་མང་བ་ཡོང་གི་རེད། གྲྭ་ཚོགས་མང་བ་ཡོང་བ་ཡིན་ན་དེ་ནང་ནས་མཁས་པ་མང་བ་ཡོང་གི་རེད། དུས་རབས་དང་མཐུན་པ་ཅིག་འགྲོ་མ་ཐུབ་པ་ཡིན་ན་ཨ་ནི་དེ་ནང་ལོགས་ཡོང་མཁན་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ག་རེ་ཟེར་ན་ཁོ་དུས་རབས་དེ་ལོགས་ཀ་འགྲོ་རྒྱག་གི་ཡོད་རེད་བ། མི་ཚང་མ་དུས་རབས་ཀྱི་རྗེས་སུ་འགྲོ་གི་རེད་བ། བྱས་ཙང་དེ་འདྲའི་གི་འགྱུར་བ་གཏང་དགོས་དེ་འདྲའི་ཏན་ཏན་ཡོད་རྒྱུ་རེད་བསམ་གི་འདུག་ཡིན་ན་ཡང་ད་འདི་དང་འདི་འགྱུར་བ་གཏང་དགོས་ཟེར་ལབ་པ་ཡིན་ན། དེང་སང་གི་ཐ་སྙད་འདྲ་བ་བྱས་པ་ཡིན་ན་ཚོར་སྣང་སྐྱེ་མི་གནད་དོན་ཟེར་ནས་ཡང་ལྷ་ཧོབ་ལོ་ཧོབ་དེ་འདྲ་མང་པོ་འགྲོ་ཡོད་ལེ་རེད་བ། དེ་སུ་གཅིག་སུ་གཅིག་གིས་ཨ་ནི་སྐྱབས་རྗེ་ག་རེ་ཡིན་ན་ཅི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 ་གིས་སོབ་སྟོད་ཀྱི་དོར་སྐྱག་པ་ཁོ་དེ་ལས་ཁེ་ཟེར་ག་འདྲ་རེད་ཟེར་དེ་འདྲ་གི། དོན་དག་དེ་ཁོ་ཏག་ཏག་འགྲོ་གི་འདུག་མི་འདུག་མ་བལྟས་ཡ་བྱས་ནས། ཨ་ནི་མི་གི་ངོ་གདོང་ལ་ཚུར་བབས་ནས། སྟོན་པ་ཡི་དེ་གོ་རིམ་ནོར་ནས། དེ་འདྲ་མང་པོ་ཞེ་པོ་ར་བཤད་ཡོང་གི་རེད་བ། ད་སྐྱ་སོང་ཞེ་དྲག་ཡོད། དེ་ལྟར་ད་ལྟ་དེ་འདྲ་བྱེད་དུས་ད་གཞུང་ཆེན་པོ་ལ་གོ་བ་ཆགས་སྟངས་ཟེར་ཡ་དེ་གཙོ་བོ་ཡིན་ས་རེད་བསམ་གི་འདུག་ཁྱེད་ཀྱི་དྲི་བ་གི་ནང་ལོགས་ནས་མར་བལྟ་ཡོང་དུས། དྲི་བ་དང་སྐད་ཆ་དང་གསར་འགྱུར་འདྲ་ག་རེ་བཀོད་པ་ཡིན་ན་ཡང་ན་ཐོག་དང་པོ་དེ་གལ་ཆེ་ཤོས་རེད་ཟེར་བ། ཡང་ན་མཐའ་མ་དེ་གལ་ཆེ་ཤོས་རེད་ཟེར། དེ་འདྲའི་ལབ་ཡ་ལུགས་སྲོལ་ཡོད་རེད་ཕྱི་རྒྱལ་ལ། དེ་ཏན་ཏན་རེད་དེ་ཡོད་རེད། གཅིག་ཏུ་བ་དེ་གའི་དེ་ཏོག་ཙམ་གལ་ཆུང་བ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་གལ་ཆེ་ཤོས་དེ་ད་མི་ལ་མཐོང་ཡ་གི་འབད་བརྩོན་བྱེད་དགོས་རེད་བ་སུ་ཡིན་ན། དེ་ཡིན་དུས་ཡང་ན་མགོ་ལ་བཞག་ཡིན་ན་མི་གི་མང་མཐོང་གི་ཡོད་རེད། ཡང་ན་སྒམ་མར་བཞག་ཡིན་ན་མང་མཐོང་གི་ཡོད་རེད། གཅིག་ཏུ་བ་ལ་མང་པོ་ཞེ་པོ་ཅིག་སེམས་བཅུག་ཡོད་ཡིན་ན་མི་གི་མཐོང་གི་ཡང་ཡོད་མ་རེད་བ་མང་པོ་ཅིག་ཚགས་པར་འདྲ་བོ་ཅིག་ཡོད་པ་ཡིན་ན་ཁྱོད་རང་གི་ཅིག་ལྟ་གི་རེད་བ། དེ་ཤོག་ལྡེབ་མང་པོ་ཡོད་ཚ་དེ་ཚང་མ་ལྟ་ལོང་ཡོད་མ་རེད། ཡང་ན་མགོ་ལྟར་ཅིག་ལྟ་གི་རེད། ཡང་ན་སྒམ་ནས་ཅིག་ལྟ་གི་རེད། གནས་ཚུལ་གཅིག་རང་ཡིན་ན་ཡང་ཁོ་གསར་འགྱུར་འདྲ་བ་ཤོག་ལྡེབ་རིང་པོ་ཅིག་བྲིས་ཀྱི་ཡོད་ན་ཚང་མ་ཀློག་ལོང་མེད་ཡ་ཡིན་ན་མགོ་དེ་ནས་མར་བལྟས་ཚེ་ལོ་སྒམ་ནས་མར་བལྟས་ཚེ་ལོ་བརྩེ་རེད་བ། འོ་དེ་འདྲ་བྱེད་དུས་ཕྱི་རྒྱལ་འདི་ཡིན་ན་དེ་གི་གནས་ལུགས་དེ་མི་གི་གཤིས་ཀ་འདྲ་ཧ་གོ་ནས་དངོས་གནས་མི་གི་གོ་དགོས་ཡ་རྡོག་རྡོག་འདྲ་དེ་ཡང་ན་སྒང་ལ་བཞག་ཡང་ན་འོག་ལ་བཞག་དགོས་གོ་ཚོད། ད་ཁྱོད་ཚོ་ཧ་ད་གོ་གི་ཡོད་རྒྱུ་རེད། གསར་འགྱུར་འདྲ་བོ་ཅིག་ཚགས་པར་འདྲ་བོ་ཅིག་བཏོན་པ་ཡིན་ན། ཚགས་པར་ནང་དོན་མེད་ཕན་གི་ཡོད་མ་རེད། དེ་ཚགས་པར་གི་ཤོག་ངོས་རེ་རེ་བཞིན་ལ་ཁོ་རང་གི་རིན་ཐང་འདྲ་བོ་གནས་རིམ་འདྲ་བོ་དེ་ཡོད་རེད། ང་ཚོ་བརྒྱ་ཆ་སྤྲད་དུས་ཨང་ཀི་དང་པོ་གཉིས་པ་གསུམ་པ་ཟེར་འདུག་བ། ཨང་ཀི་དང་པོ་ཡིན་ན་གཉིས་པ་གསུམ་པ་ལས་ཁོ་གཟི་བརྗིད་ཆེ་ཡ་དང་མཐོང་ཆེ་ཡ་འདྲ་བོ་བརྩི་གི་རེད་བ། དེ་ནང་བཞིན་གྱི་ཤོག་གྲངས་དེ་ཚོ་ལ་ཁོ་གི་གསར་འགྱུར་དང་གནས་ཚུལ་འདྲ་རྩོམ་འདྲ་ཅིག་བཏང་ཡིན་ན་དེ་མདུན་ལ་བཀོད་འདུག་རྒྱབ་ལ་བཀོད་འདུག་གཅིག་ལྟར་བཀོད་འདུག་གཅིག་གི་ཤོག་གྲངས་ག་འདྲའི་ཐོག་བཀོད་ཤག་བཀོད་སྟངས་དེ་ག་འདྲ་བྱས་ཤག་དེ་གི་ཐོག་ནས་དེ་ལས་ཁོ་རང་ཚོ་མཐོང་འདྲ་དེ་ག་ཚད་སྤྲད་ཤག་ཚང་མ་ཁོ་རྩིས་རྒྱབ་ལྟ་ཡ་ཡོད་རེད་བ། དེ་ཡིན་དུས་ད་དེ་ཚོ་ངས་ཞོར་དུ་གི་བཤད་བསྡད་པ་རེད། ཅིག་ཤེས་ན་ཡག་པོ་འདུག་བསམ། གང་ལྟར་ད་དྲི་བ་མཐའ་མ་ཟེར་ན་མི་འདུག་དེ་ལས་གཞུང་ཆེན་པོ་ལ་གོ་བ་ཆགས་ ཐབས་ཟེར་བྱེད་འདུག་བ། དང་པོ་ང་ཚོ་གཞུང་ཆེན་པོ་ཟེར་དེ་ངོས་བཟུང་དགོས་ཀྱི་ཡོད་རེད། གཞུང་ཆེན་པོ་ཟེར་དེ་ཆེ་ས་ནས་བཤད་པ་ཡིན་ན་ད་བཀའ་བསྟན་འགྱུར་ཚང་མ་དེ་འདུ་དགོས་རྒྱུ་རེད་བསམ་གྱི་འདུག་གཞུང་ཆེན་པོ་ཟེར་དེ་རྗེ་ཙོང་ཁ་པས་མང་པོ་ཅིག་བེད་སྤྱོད་བཏང་སྟེ་དེའི་གི་ཆེན་པོ་ཟེར་ནས་ཁྱད་པར་བརྗོད་པའི་ཚིག་ཅིག་ལྟར་སྦྱར་ནས་བཤད་འདུག་གི་ཡོད། དེ་ལས་དགོས་པ་ཁ་ཤས་ཡོད་རྒྱུ་རེད་བསམ་གྱི་ཡོད་ང་རང་གིས། ཆོ་ག་ཕྱག་ལེན་དེ་ཚོ་འདི་གཞུང་ཆེན་པོ་མ་ཡིན་པ་ཡོངས་གྲགས་རེད། གཞུང་ཟེར་མཁན་བརྩི་གི་མ་རེད། ཆེ་དང་ཆུང་སྐད་ཆ་ཟེར་མཁན་ཡོད་ཀྱི་མ་རེད་བསམ་གྱི་འདུག་གནའ་སྔ་མོ་བོད་ལ་ཨ་ནི་ཅིག་གཞུང་གི་སྐྱོབ་རྒྱན་ཡིན་ཟེར་ནས་མན་ངག་ཐན་ཐུན་ཙམ་ཟེར་གྱི་ད་རྗེ་རིན་པོ་ཆེས་གསུངས་དེ་དེ་རེད། མན་ངག་ཡིན་གདམས་ངག་ཡིན་ཟེར་གྱི་ཨ་ནི་ཤོག་ལྡེབ་5་ཚར་10་ཚར་ད་དེ་ཞི་བའི་ཡིན་ཟེར་ད། རིན་ཆེན་གསེར་ལས་རིན་ཆེ་བ་ཅི་ཅི་ཅིག་ཨ་ནི་མཁའ་འགྲོ་དང་ཅི་ཅི་དམ་ཅན་རྒྱ་མཚོ་གི་ཁ་རླངས་དྲོན་མོ་མ་ཡལ་བ་ཅིག་གི་སྐྱོབ་རྒྱན་ཡིན་ཟེར་ད་དེ་འདྲའི་གི་ཞེ་པོ་ཅིག་དར་ཡོད་ཟེར་བ་ད་དེ་ལས་ཟུར་ཟ་གི་ཡོད་ས་རེད་བསམ་འདུག་གཞུང་ཆེན་པོ་ཟེར་ཡོང་དུས་དེ་ཚོ་ཕར་བཅད་ནས་ད་དངོས་གནས་ཀྱི་འཕགས་ཡུལ་གྱི་ནཱ་ལེནྡྲ་གི་པཎ་གྲུབ་དེ་ཚོ་གིས་ད་ལྟ་ང་ཚོ་བཀའ་པོད་ལྔ་གིས་གཙོས་པའི་དབུ་མ་དང་ཕར་ཕྱིན་གྱི་དེ་གི་ད་མར་འགྲེལ་བ་ཟེར་ན་རེད་ཞུ་ཡོད་རེད་བ་ཏི་ཀ། འོ་དེ་ཚོ་ལ་ཕར་གོ་དགོས་ཡོད་ས་རེད། ད་ལྟ་ཆེན་པོ་ཟེར་ཡོང་དུས་ཡང་པོ་ཏི་ཆེན་པོ་རང་ཡིན་པའི་གོ་དོན་གྱི་ཆགས་ཀྱི་ཡོད་མ་རེད། གོང་དུ་ཞུས་པ་ནང་བཞིན་གྱི་ཁུངས་དང་ལུང་ཟེར་དམིགས་བསལ་གང་མེད་མཁན་གྱི་མན་ངག་ཡིན་ཟེར་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་དེ་ཟུར་ཟ་ནས་གཞུང་ཆེན་པོ་ཟེར་ཡོང་དུས་ད་རྒྱ་གར་གྱི་དེར་ཕར་གཏོགས་དགོས་རེད་ཟེར་གོ་དངོས་གསུངས་གསུངས་ཡོད་རེད་བ། ད་རྒྱ་གར་གྱི་པཎ་གྲུབ་ལ་ཕར་ཐུག་བསྡད་པ། དེ་ཚོ་གི་གསུང་ཡིན་ན་ཁོ་ཤོག་ལྡེབ་ཁ་ཤས་མ་གཏོགས་མེད་ཡ་ཡིན་ན་གཞུང་ཆེན་པོ་ཆགས་འགྲོ་གི་ས་རེད། འཕགས་པ་ལྷ་དང་སངས་རྒྱས་བསྐྱངས་དང་། སངས་རྒྱས་བསྐྱངས་ནི་མཐོང་མ་མྱོང་དེ་འཕགས་པ་ལྷ་དེ་ཡིན་ན་གཞུང་ཁ་ཤས་ལས་ཤོག་གྲངས་ཁ་ཤས་མ་གཏོགས་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་རུ་ཚོགས་དྲུག་ཡིན་ན་རུ་ཚོགས་ཁ་ཤས་མང་པོ་ཞེ་དྲག་ཡོད་མ་རེད། ཡིན་ན་དེ་ཚོ་གཞུང་ཆེན་པོ་བཞག་དགོས་ཀྱི་རེད་བསམ་འདུག་ད་གོ་བ་ཟེར་ཡོང་དུས་དེ་དེ་ལས་ཡང་ང་ཚོ་ཧོབ་ཏེ་བལྟས་ན་གོ་བདེ་གི་རེད་དེ། ངེས་ཤེས་ནས་མ་རྙེད་པ་ཡིན་ན་གཞུག་ལ་ཐོབ་རྒྱག་དགོས་ཀྱི་མི་དྲི་བ་འདྲ་དྲིས་ཡོང་དུས་ཁྱིམ་ཚང་དེ་འདྲ་ཡོད་རེད། བྱས་ཙང་ནམ་རྒྱུན་ང་ཚོས་གོ་བ་ཟེར་ཡས་དེ་ཨ་མཆོག་གི་སྒྲ་གོ་བ་དེར་གོ་བ་ཟེར་མ་གཏོགས་མིག་གི་གོ་བ་ཟེར་ཡས་དེ་འདྲ་ལབ་གི་མ་རེད་བ། མིག་གི་མཐོང་བ་ཟེར། ཨ་མཆོག་གི་གོ་བ་ཟེར། སྣ་གི་སྣོམ་པ་ཟེར། ཁ་གི་ཟ་བ་ཟེར། ཁོ་རང་ཚོ་བྱ་བ་བྱེད་པ་གཅིག་པ་ཡིན་ན་ཡང་ཐ་སྙད་མ་འདྲ་བ་བེད་སྤྱོད་བཏང་གི་རེད་བ། ཁ་ནས་སྐད་རྒྱབ་པ་གཅིག་པ་ཡིན་ན་ཡང་། ར་འབའ་ཁྱི་ཟོག་རྟ་འཚེར། བྱ་གྲག་ཟེར་གི་རེད་མ་གཏོགས་གི། ཁྱི་འབའ། རྟ་གྲག་ཟེར་བའི་བཟོ་འདྲ་དེ་འདྲ་སྐད་ལབ་ཡ་ལུགས་སྲོལ་ཡོད་མ་རེད་བ། དེ་ཡིན་དུས་ད་ད་ལྟ་སྐབས་འདི་གོ་བ་ཟེར་ཡོང་དུས། གོ་བ་ཆགས་ཐབས་ཀྱི་གོ་བ་ཟེར་ཡོང་དུས་གོ་བ་འདི་ག་རེ་ཟེར། དེ་སླེབས་རེད་བ། གོ་བ་ཟེར་ཡ་དེ་ཨ་མཆོག་གི་སྒྲ་གོ་བ་དེ་མིན་དུས། ད་ང་ཚོ་གསུང་རབ་ནང་ལོགས་ལ་གོ་བ་ཟེར་ཡ་དེ་བེད་སྤྱོད་བཏང་རྒྱུ་བ་གཅིག་ཧ་གོ་བ། རྟོགས་པ། དོན་རྟོགས་པ། མདོར་ན་ཧ་གོ་བ་ཟེར་ཡ་ཅིག་ཡོད་རེད། དེ་གི་གོ་བ་དེ་དང་འདྲ་བ་སླེབས་ཡོད་རེད། དེ་ཟེར་དུས་ག་རེ་ཟེར་དགོས་ན་ཁོས་དེ་དང་དེ་ཧ་གོ་བ། དེ་དང་དེ་རྟོགས་པ། དེ་དང་དེ་ཤེས་པ། དེ་འདྲའི་ཅིག་ལ་ང་ཚོ་གོ་བ་ཟེར་ནས་ཡང་གཅིག་ཤེས་ཡོད་རེད་བ། ཡང་ན་དེ་རེད་པས། གོ་བ་ཁྱབ་གདལ་ཟེར་གོ་བ་དེ། ཨ་མཆོག་གི་གོ་བ་དེ་ནི་རེད་མི་འདུག་ད་ང་ཚོ་བློ་དེ་དང་དེ་ཡི་ཡུལ་དེ་དེ་དང་དེ་རྟོགས་པ་ལ་གོ་བ་ཟེར་རྒྱུ་རེད། དེ་རེད་པས་ཟེར་ན། ཨ་ཡ་ད་ག་ལེར་གོ། གོ་བ་ཟེར་དེ་ཅིག་ཤེས་དེ་ཡིན་བསམ་སོང་། དེ་ནས་ད་གོ་བ་ཟེར་དེ། ངས་བལྟས་པ་ཡིན་ན་ཕལ་ཆེར་སྐབས་འདི་ལ་གོ་ཡ་དེ། ཡུལ་དེ་དང་དེ་རྟོགས་པ་ལ་ཡང་གོ་ཆོག་གི་རེད། དེ་དང་འབྲེལ་བ་ཆེན་པོ་ཡོད་རེད། དེ་གཙོ་བོ་དེ་ངས་དེ་ཡིན་ས་རེད་བསམ་གི་ཡོད་རེད། གོ་བ་ཆགས་ཐབས་ཟེར་ཡ་གི་གོ་བ་ཅིག་ཡོད་རེད། སྐབས་འདི་གི་ལ་ཡིན་ད་མ་གཏོགས་ཡང་གོ་བ་དེ་གོ་སྐབས་དོན་གི་མང་པོ་རྒྱག་དགོས་ཡོད་རེད་བ། ཨ་མཆོག་གི་གོ་བ། བློ་དེ་ཡུལ་དེ་རྟོགས་པ་ལ་སོགས་པ། ཡིན་ན་ཡང་ང་ཚོ་གོ་བ་ཆགས་མ་ཆགས། མི་དེ་ལ་གོ་བ་འདུག་མི་འདུག་ཟེར་གྱི་ཡོད་རེད་བ། སྐབས་དེ་དུས་གོ་བ་འདུག་མི་འདུག་ཟེར་དུས། ག་ལབ་ཀྱི་ཡོད་རེད་ཟེར་དུས། ད་ ད་ང་ཚོ་ཚང་མ་གོ་སྟངས་གཅིག་པ་ཡིན་མིན་མི་ཤེས། ད་ང་རང་ངོས་འཛིན་འདྲ་བོ་དེ་བློ་ཡུལ་ལ་འཆར་སྟངས་འདྲ་བོ་དེ་ཞུ་བ་ཡིན་ན། ང་ཚོ་དཔེ་ཆ་མར་ལྟ་ཡོང་དུས། ཁ་ཤས་ཀྱིས་ཧ་གོ་གི་ཡོད་མ་རེད། མགོ་ཚོས་ཡོད་མ་རེད། ཁ་ཤས་ཀྱིས་དེ་ཧ་གོ་འགྲོ་ཡ་ཆོག་རེད། ད་དེ་ལས་གོ་བ་ཤོར་འདུག་ཟེར་གི་ཡོད་རེད་བ། དེ་ཁོ་རང་གི་ཧ་གོ་འགྲོ་ཡ་དེ་ལ་གོ་བ་རང་ལབ་ཡོད་ས་མ་རེད། ཁོ་ཧ་གོ་འགྲོ་ཡ་གི་རྒྱུ་རྐྱེན་འདྲ་བོ་ཅིག་རྒྱབ་ལྗོངས་འདྲ་བོ་ཅིག་ཁོ་ལ་དམིགས་བསལ་གཞན་ལ་མེད་ཡ་ཅིག་ཡོད་རེད་བ། དེ་ལ་གོ་བ་ཆེན་པོ་འདུག་ཟེར་བ་འདྲ་བོ་ཅིག་དེ་འདྲའི་ལབ་བསྡད་པའི་བཟོ་འདྲ་ཅིག་ང་གི་དེ་གོ་གི་ཡོད་རེད། དེ་ཡིན་དུས་ད་སྐབས་འདི་གོ་བ་ཆེ་མ་ཆེ་ཟེར་ཡ་དེ་གོ་བ་ཆགས་མ་ཆགས་ཟེར་ཡ་གི་གོ་བ་དེ་བཤད་ཡོང་དུས། ཕལ་ཆེར་མི་དེ་དེ་འདྲའི་གི་གནས་ལུགས་དེ་གོ་བར་བྱེད་པ་ལ་ཐབས་མཁས་པོ་ཞེ་པོ་ཅིག་མདོར་ན་དཔྱད་པ་རྒྱབ་མཁས་པོ་ཞེ་པོ་ཅིག་དེ་འདྲའི་ཅིག་ཡོད་པ་དེ་ལ་གོ་བ་ཆེན་པོ་འདུག་ཟེར། དེ་ལབ་ནས་ཤོད་པའི་བཟོ་འདྲ་ཅིག་དེ་འདྲའི་གོ་དགོས་ཡོད་པའི་བཟོ་འདྲ་ཅིག་འདུག་དངོས་པོ་གཞན་དག་ཙག་གི་ཙིག་གི་ཁ་འདྲ་ནས་བཤད་པ་ཡིན་ན། མི་དེ་ལ་དྲན་ཁ་ཚང་བོ་ཞེ་པོ་འདུག་ཟེར་གྱི་ཡོད་རེད་བ། དེ་དང་ཡང་འདྲ་བོ་འདྲ་བོ། དྲན་ཁ་ཚ་བོ་ཟེར་ཡས་དེ་གཅིག་བྱས་ན་ཤེས་རབ་མྱུར་བ་གི་སྐད་ཆ་འདྲ་བོ་ཅིག་རེད་དེ། དངོས་པོ་འདྲ་བོ་ཅིག་ཁོ་ཐབས་ཤེས་འདྲ་ཅིག་མ་རྙེད་ནས་ཚང་མ་ཧོན་འཐོར་བསྡད་པའི་སྐབས་སུ་ཁོ་གཅིག་དྲན་ཡོང་བ་ཡིན་ན་ཁོ་དེ་ཐབས་ཤེས་དེ་གང་འདྲ་ཅིག་ན་དགའ་གི་ཡོད་མེད་དེ་བཙལ་ཡས་ལ་ཁོ་ལ་དམིགས་བསལ་གྱི་ཐབས་ལམ་ཅིག་ཡོད་རེད། ཁོ་ལ་ཁྱད་ཆོས་ཅིག་ཡོད་རེད། བྱས་ཙང་ཁོ་འདི་དཔྱད་པ་རྒྱབ་མཁས་པ་ཞེ་པོ་ཅིག་ཕར་རིག་པ་གི་སྟེང་ནས་ག་རེ་དགའ་ས་རེད་ག་རེ་དགའ་ས་རེད་ལྟ་ཡོང་དུས། ཨ་ནི་ཁོ་དེ་གཅིག་རྙེད་ཡོང་གི་ཡོད་རེད་བ། དྲན་ཁ་ཚ་ཟེར་ན། ད་ད་ལྟ་ང་ཚོ་གོ་བ་ཆགས་མ་ཆགས་གོ་བ་ཆེ་མ་ཆེ་ཟེར་དེ་ཕལ་ཆེར་འདི་འདྲ་བོ་ཅིག་དཔེ་ཆ་ཤོག་ལྡེབ་གཅིག་གི་ངོས་ནས་མར་ལྟ་ཡོང་དུས་ཁ་ཤས་ཅིག་གིས་གོ་མི་ཐུབ་ནས་ཕམ་འགྲོ་གི་ཡོད་ན་ཁོ་དེ་གོ་ཡ་ལ་གི་ཐབས་ཤེས་ཅིག་ཡོད་རེད་བ། དེ་གི་ཕོངས་དུ་ཡོད་རེད་ཁོ། དེ་གོ་ཡ་གི་ཐབས་ཤེས་འདྲ་བོ་དེ་ཁོ་ལ་མ་རག་ནས་ཨ་ནི་གོ་མ་ཐུབ་རེད་བ། ཕ་ག་དེ་གི་དེ་གོ་ཡ་གི་ཐབས་ཤེས་འདྲ་བོ་དེ་ཚང་མ་ཁོ་རག་ཡོང་གི་ཡོད་རེད། དེ་ཁོས་གོ་ཡོང་གི་ཡོད་རེད་བ། དེ་ད་ལྟ་དེ་འདྲའི་ཅིག་གི་ཐོག་ནས་ང་ཚོས་ཨ་ནི་གོ་བ་ཆེ་ཆུང་ཟེར་དེ། དེ་ཡིན་ས་རེད་བསམ་གི་འདུག་རིག་པ་མྱུར་ལོས་དང་གོ་བ་ཆེ་ཆུང་དེ་ཚོ་ང་ཚོ་ཏོག་ཙམ་ཁྱད་པར་བཞག་དགོས་རེད་བ། ཤེས་རབ་ལ་གསར་མྱུར་གསུམ་ཡོད་པའི་ནང་ལོགས་ནས་ཨ་ནི་གོ་བ་ཟེར་ཡས་དེ་ཡང་དེ་ཚོ་དང་ཆ་འདྲ་བ་གང་ཤེས་ལས། ཕར་འབྲེལ་བ་མཐུད་བསྡད་པ་ཡིན་ན་ཚང་མ་ལ་ཏོག་ཙམ་ཏོག་ཙམ་ཁོ་འབྲེལ་བ་མཐུད་ཡ་ཡོད་རེད་བ། ཡིན་ན་ཡང་དེ་ག་ལས་ཐ་དད་པ་འདྲ་བོ་ཅིག་རེད། གོ་བ་ཟེར་དུས་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། ཁོ་བློ་ལ་བཟུང་ན་དུ་གེ་གེ་ཡོད་མ་རེད་ཟེར། རིག་པ་ད་ཡོད་མ་རེད་དེ་གོ་བ་ཞེ་པོ་ཡོད་རེད་ཟེར་བ་དེ་འདྲ་ལབ་ཀྱི་ཡོད་རེད་བ། བྱས་ཙང་གོ་བ་ཟེར་ཆེ་ཆུང་བཤད་ཡ་དེ་མི་དེ་ལས་སྐྱེས་སྟོབས་ཀྱི་ཤེས་རབ་ཟེར་ན་མི་འདུག་ད་དེ་འདྲ་གི་རྣམ་དཔྱོད་ཅིག་དང་གང་ལྟར་ཡུལ་ལ་དཔྱད་པ་རྒྱབ་མཁས་པ་ཅིག་འོ་དེ་འདྲ་ཅིག་གི་ཐོག་ནས་ལབ་བསྡད་ཀྱི་འདུག་བསམ་ངས་དེ་དྲན་བསྡད་ཀྱི་ཡོད་རེད། རེད་འདུག་མི་འདུག་ཁྱེད་རྣམ་པ་གིས་བསམ་བློ་བཏང་དང་། གཞུང་ཆེན་པོ་དང་གོ་བ་གཉིས་ཀྱི་འགྲེལ་བཤད་དེ་སོང་ཟིན་ནས་ད་གཞུང་ཆེན་པོ་ལ་གོ་བ་ཆགས་ཐབས་ཟེར་ཡོང་དུས་ད་དང་པོ་གོ་བ་ཆགས་ན་ག་འདྲས་སེ་ཆགས་དགོས་རེད་གཞུང་ཆེན་མོ་ལ། དེ་རེད་བ། གཞུང་ཆེན་མོ་གཅིག་ལ་གོ་བ་ཆགས་ཐབས་རེད། གཞུང་ཆེན་མོ་ཡོངས་རྫོགས་ལ་གོ་བ་ཆགས་ཐབས་རེད། དེ་ལ་ད་གོ་མ་བ་བ་ཡིན་ན། ཁྱད་པར་ཤེས་དགོས་ཡ་ཆགས་ཀྱི་རེད་བ། སྤྱིར་བཏང་གི་ལམ་རིམ་ཆེན་མོ་ནས་བཤད་བསྡད་ཡ་དེ་ཚོ་འདྲ་བོ་ཅིག་ཡིན་ན་ད་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ཡ་དེ་བྱུང་བ་ཡིན་ན་ད་གཞུང་ཆེན་མོ་ལ་གོ་བ་ཆགས་པའི་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ཨ་ནི་གྲོལ་རྒྱུ་ལམ་དུ་ཁྱེར་ཤེས་པ་ཟེར་བའི་བཟོ་འདྲ་བོ་དང་། མདོ་སྔགས་ཡོངས་རྫོགས་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དང་གནད་དང་ལམ་དུ་ཧྲིལ་གྱིས་སྒྲིལ་ཤེས་པ་ཟེར་བ་དེ་ཚོ་བྱུང་དུས་ད་ཕལ་ཆེར་གོ་བ་ཆགས་པའི་རྩེ་མོ་འདྲ་བོ་ཅིག་ལ་སླེབས་ཡོད་པའི་བཟོ་འདྲ་བོ་ཞིག་ཡོད་རེད།